ཧེ་ལོ། ད་ང་ཚོ་ཉིན་ག་ལ་སེ་ཡིན་པ། ཨ་ནི་དེ་སི་གོམ་པ་རྒྱག་ལེ་ཡིན་ར། ཨ་ནི་དེ་ནི་མ་འདི་འཁྱམ་ས་འདུག་ར། རླུང་དེ་སི་གས་འདུག་འོ་འདི་ད་དེ་ཅི་ད། གནམ་གཤིས་གྲང་མོ་ཞེ་ན་ཚོ་མི་འདུག་ར། ཡིན་ན་རླུང་གས་འདུག་ཡ། འོ་འདི་དེ་ཅི་ཡིན་པ། ད་དེ་མ་འདི་ཅི་རེད། དེ་ལ་བེ་བེ་འདི་བྱེད་འདུག་ད་རོ། མཉམ་དུ་བ་ལ་བིའུ་གཉིས་དུ་མོ་འདི་ཡོད་རེད། འདི་སྟོན་གོ་སྟོན་གོ། ད་ད་ཁང་པ། འདི་ཁང་པ། हेलो। क्या बना रहे? वेज। हाँ, भेल। हम लोग अगस्त में आया था, तब वो काट रहा था ना। हाँ, ऊन काट रहा था। हाँ, हाँ, हाँ। दीदी। ये वाला डिजाइन है ना, वो ऊन पे ही होते हैं ना, लेकिन वो एक एक वो मशीन से बना। अच्छा, आप लोग का जगह अच्छा है। हमारा वाला तो थोड़ा और पानी अपने आप कैसा है? शादी में, त्योहार, खोलू में, ये घाना को समझो। ये वाला पहनता हम लोग। अच्छा, अच्छा, अच्छा। कस्टमर लोग आओ, मेरी दुकान देखो, ये तो मेरी दुकान है। जो हम लोग जैसा त्योहारों में ना, हम लोग भी वही कुल्लू वाला डिजाइन ही पहनते हैं शादी में। ད་ཚོང་བ་ཨིན་ཇི་མོ་འདི་ཅ་ལ། ये वाला। འདི་ང་གོ་གི་མི་འདུག་ཡ། दीदी, आप लोग ये है, क्या है? ལུག་གི་སྤུ། कोट। हाँ, ये वाला। ལུག་གི་སྤུ་ཟེར་ཡ་ཡིན། འདི་ལུག་གི་སྤུ་ལ་ལོ་ཅོ་འདི་ཨ་ཅོ་སྤུ་འདི་དང་འདི་ད། ལུག་གི་སྤུ་ཡ་རེད། སློག་པ་སློག་པ་རེད། ལུག་གི་སྤུ། ཡ་འདི་རུ་ཀོཊ་ཡོད་རེད་ཀོཊ། འདི་སློག་པ་རེད་སློག་པ། ཀོཊ་མེད་རེད། कोट बहुत महंगा पड़ता है, कोई नहीं लेता, तब बनाते नहीं हम लोग। འདི་ལུག་སྤུ་कोट का कपड़ा का 3000 का, तब सिलाई 2000। སྤུ་ཕ་ནི་ཁོ་ཚོ་གི་ཡ་སྤྲུལ་ར་ཨ་ནི་པིན་ཏོ་བཟོས་རེད་ཡ། ལུག་ཨ་ནི་बनाते नहीं हम लोग। और कपड़ा बेचते हैं, अब कपड़ा खत्म हो गया ना, वो कपड़ा महंगा होता है। वो नहीं पहनते हैं, लद्दाखी लोग ये पहनते हैं। ཀོཊ་ང་ཡ་འདི་ལྟ་བ་སུམ་སི་ཡ་སྤུ་གཉིས་ལ་འདི་ལྟ་བ་སུམ་སི་ག་རེ། ལུག་ག་ཅིག་ཏུ་ཏོང་ནི་རེད་ན་ནང་ལོགས་ལུག་ག་ཅིག་སྤུ་ཡི་ལྟ་བ་སུམ་སི་མི་འདུག་ཨེ་འདྲ་ར་ཡི་མ་ད། པགས་པ་ཡོད་ཀྱི་ར་ཡི་མ་ད། པགས་པ་ཡོད་པགས་པ། འདི་གི་སུ་ཊར་བཟོ་རྒྱུ་ད་དེ་འདི་ཁོང་ཚོ་བཟོ་རྒྱུ། འདི་ར་མ་རེད་འདི་གོས་མོ་མ་རེད། འོ་འདི་ར་འོ་འདི། ཨེ་འདྲ་ར་ཡོད་དེ་ལ། འདི་ཚོ་པུ་ར་བལ་བལ་དངོས་གནས་རེད་བལ་རེད། མི་འདུག་འདི་ཚོ་ཁྱད་དོ་མ་རེད། བལ་རེད་བལ། བལ་རེད། མི་འདུག་ང་དགོས་ཀྱི་འདི་ར་མ་སོང་ད། ཨོ་ད་ཁར་ད། བོད་པ་བོད་པ་རེད་འདུག་ར་ཡ་ཡ། བོད་སྐད་རྒྱག་མི་འདུག་ར་ཡ་ལོང་མ་ཞིག་མ་ཐེ། ཨ་འདི་འདི་ཀོ་ཏི་མིན་ཅན། ཁྱི་ཁྱི་འདུག་ཁྱི་ཁྱི་ཁྱི་འདུག་ཨ་ལོ་ཚང་མ་ལོ་ད་ཡང་། ད་ང་ཚོ་ཆུ་ལྟ་ག་འགྲོ་དུས་ཁྱོད་མཐོང་ས་རེད་ད་ད། ང་ལ་ང་འདི་བཞིན་འགྲོ་དུས། ལ་ང་གཞན་ཚོགས་འདུག་ད་ར་དེ། ཆུ་དེ། ཨོ་ནི་དེ་འོ་ད་འགྲོ་དུས་ཡ། ཨ་ནི་ང་ཚོ་ཉུང་ཁ་ལ་ས་ནི་ཨ་ནི་དེ་ད་ད་ལེ་ད་སི་ཡ། ཨ་ནི་ཆུ་དེ་ཚོ་སྙིང་རྗེ་མོ་དཔེ་འདུག་ར། ཨ་ནི་ད་བ་སྟོན་འོ་ར་ཁྱེད་ཚོ་ནི་སྙིང་རྗེ་མོ་སྙིང་རྗེ་མོ་འདི་རེད། མཉམ་མཉམ་དུ་ལྟ་ཤོག་ཨ། དེ་ཆུ་ད་ད། ཨ་མ་སྙིང་རྗེ་ལ། ཆུ་དཀྱིལ་མ་དཀྱིལ་མ་ནས་ཆུ་ཐོན་དུ་ཤི་ཨ། ཅིག་ཅིག་ཅིག་ལ་ནི། ཨ་ཡེ་སྙིང་རྗེ་མོ་ད། ཡ་ཡ་ཨོ་ཁ་མར། ཅི་འགྲོ། ད་དེ་ང་ཚོ་ཁྱོན་བསྡོམས་རྐང་གསུམ་ལ་འགྲོ་ཡི་ར། གཅིག་ད་བླ་མ་ཀྲོབ་ལ་ཞིག་ཨ་མ་ཀི་ཡོད་འགྲོ་འདི་ར་འདི་དཀའ་ལས་འོ་ཁ་སོ་འདི་དང་ཡ། ཨ་ནི་ནི་ཞེ་པ་གཉིས་ལ་ལྟ་ཡིན། ཧ་ལྟད་མོ་དཔེ་ཆེན་པོ་དང་ནི་ཁོ་རང་། ད་སང་ཉིན་ང་ཚོ་ཕར་ལོག་འགྲོ་ཉིན་ཡིན། འོ་ན་ཁ་ལག་ཅིག་ཟ་གཉིད་ཅིག་ཁུག་སང་ཉིན་ང་ལོག་འགྲོ་ཡ་རེད་ཅེས། ཨ་ནི་ད་དུང་ངེད་ཀྱི་འདུག་ཕྱིན་ནས་ཡང་ཉོ་ལས་པ་ཡོད་རྒྱུ་ད་འགྲོ་རྒྱུ་ཧང་ཚ་ལས་རྒྱུ་དེ་འདྲ་ཡོད་ན་ངེད་ཚོ་སྟོན་དགོས་ར། ཨ་ནི་ངེད་ཀྱི་ད་རེ་བ་ད་སྨོན་འདུན་རོ་ཡོད་ན་ག་ཡིན་ན་ན། ཁྱོད་ཚོ་ཡང་ངེད་ག་ཕྱིན་བརྙན་ཐུང་ག་རེ་བཟོས་པ་ཡིན་ནས་ཚང་མ་སྤྲོ་བོ་ཡོང་བ་དང་། བརྙན་ཐུང་འདི་ལྟ་ནས་ཁྱོད་ཚོ་དུས་ཚོད་འཕྲོ་བརླག་མ་འགྲོ་བའི་རེ་བ་འགྲོ་ཡིན་ར། ཨ་ནི་འོ་འདི་གི་ད་ག་རེ་ཡིན་བཟོས་ནས་ཡག་ཡག་རོ་བཟོས་ཡོད་ཨ། འོ་འདི་གི་ཡ་ཡ། དེ་ये पूरा, oh my God. ये तो अभी गीला है ना? अच्छा। ओ, ये? हाँ, ये सूखा है। हाँ, नहीं, ये। འདི་ཨེ་པལ་ཚང་མ་ཀུ་ཤུ་ཚང་མ་སྐམ་ནས་བཞག་ཤག་ད། ले, ले, ले। འདི། दे। सुबह है ना, अंदर से ढूंढ लेगा फिर। अच्छा, आप लोग बना रहे हैं? Fresh, fresh, wow. दे। मीठा है, मीठा। कौन सा? ये सूखा? ये, हाँ, हाँ, ड्राई वाला। हाँ। हाँ। जूस नहीं है। जूस नहीं है आपके में? Apple dry fruit Shimla. कल को आना चाहिए तो ना। कल यही है आप लोग? तो पुराना तो होगा अंदर सूखा ना। हाँ, हाँ। अभी तो कल ढूंढ लेगा। ये अभी गीला है ना? हाँ, अच्छा, अच्छा। ऊपर क्या है? ऊपर दो है। ये दोनों। हाँ। क्या है? ལུག་པགས་པ། हाँ, ये भेड़ का वो है, खाल। हाँ। ལུག་པགས་པ། ཨེ་པལ་ཨེ་པལ་ཞིམ་པོ། ཨེ་པལ་ང་ཚོ་ཌྲའི་ཨེ་པལ་ཉོ་སོང་ཟེར་ར་མི་འདུག་ད་དེ་ང་ཚོ་ཐོན་ཡིན། དེ་ནི་ཕ་ཡ་ཧ་སིལ་ནི་ལྡེ་ར་ལྡུན་ལ་འགྲོ་ཡིན་ནང་ལ། འདི་ལ་ང་ཚོ་ཉི་མ་གཉིས་བསྡད་རོགས། གྲངས་ཀ་བརྩིས་ན་ཚེས་གཉིས་དང་ཉི་མ་གང་ཅིག་རོགས་ར། ཉི་མ་གཉིས་རོགས་རེད་ད། ནི་དཔེ་སྐྱིད་པོ་བྱུང་སོང་ཡ་ང་ཚོ། ལྷོད་ལྷོད་བྱས་ནས་འཁྱམ་ཡིན་ཡ་མ། ཨ་ནི་ས་ཆ་ད་ཨ་ནི་ད་དེ་ལ་རྡོག་རོ་གར་དུ་ལ་ན་ས་ཆ་ཡོད་པིས་དུ་ར། ཨ་ནི་ཅིག་ཡ་ད་སྒྲུབ་སྡེ་རོ་ལོ་ཡི་གེ་རོ་སྦྱང་ད་ན་ཡོད་པིས་དུ་ཨ་འདྲ་རེད། སིང་རྒྱ་གོང་ཡ་ཅེམ་དུ་སྦག་སྦག་སྐད་རོ་ད་ཕར་བྱིའུ་སྐད་ཆུ་སྐད་འདིར་ཨ་འདྲ་སྐྱིད་པོ་དུ་ར། ད་ཆོ་ཡོད་སྐྱིད་པོ་བྱུང་སོང་ཡ། ང་ར་ས་ཆ་ག་རོ་རེད་ཤི་ད། ཨ་ནི་ད་ཧ་ལོར་ད། ཨ་ནི་ད་བརྙན་ཐུང་ལ་ནི་ད་དེ་རིང་ང་ཞིག་དེ་བརྙན་ཐུང་ཧ་སི་ར་ཞིག་བརྙན་ཐུང་གཉིས་རུ་ཆགས་སི་ར། ང་ཚོ་ལ་ང་ཚོ་ལོ་ཡ་ཅེ་དེ་རིང་ཁ་སང་ཁྱ་མེད་རུ་ང་ཞིག་གཉིས་མ་སོང་ན་དེ་སི་རིང་ར་དུ་ར། ཨ་ནི་འོན་འདི་གི་ཨ་ནི་ཧ་སི་ར་ཞིག་བཟོ་རྒྱུ་ད་ག་རེ་ཡིན་ནའི་ཚང་མ་སྙན་པོ་གནང་ཡོད་རེ་བ་ཡོད་ར་ཚང་མ་ལོ། ཨ་ནི་ཁྱོད་རང་ཚོ་ལ་གལ་སྲིད་ཧ་སི་ལེན་སྙིང་བྲོ་ན་ངའི་ཁ་བྱང་དང་ཚང་མ་འདུག་བྱས་ནས་བཞག་ཡོད། ཕེབས་རོགས་གནང་། ཕེབས་བྱས་འདི་ལ་བཞུགས་ན་ཡག་པོ་འདུག་ར། ཧོ་ཊེལ་འདི་ནང་དཔེ་ཡག་པོ་འདུག་ཚང་མ་ཚང་ཤག་ར། ཁྱོད་རང་ཚོ་གོ་རྒྱུ་ཁ་ལག་གི་ཞིམ་དྲགས་ར་ནང་ཁ་ལག་རོ་ར་འདུག་ཨོ་ཁེ། ཚང་མ་ལོ་ཚེ་རིང་། ཨ་ནི་ང་ཚོ་ཡང་རྗེས་མ་བརྙན་ཐུང་མཇལ་ཡོང་། དེ་བར་དུ་ཚང་མ་ལ་སྐུ་གཟུགས་ཐུགས་རྗེ་གནང་གོ། ཚང་མ་རེ་ཌི་བྱས་བཞག་ཡོད་ད། འདྲེ་རང་ཚོ་ནི་ཧ་སི་ག་ཞིག་དེ་རིགས་དེ་ཚོ་གཅིག་སྟོན་འོ་ར་སྐོར་གི་ནི། ད་ནང་རྒྱབ་ནས་མ་སྙིང་རྗེ་རེད་ཨོ་རི། དེ་རིང་གངས་ནི་རིང་ང་བབས་ཤག་ཡ། མང་ང་བབས་ཤག་ད་ཁ་ལོར་ད།